བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་12དང་ཕྱི་ལོ་2016ལོའི་ཟླ་བ་ལྔ་པའི་ཚེས་པ་18གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་དུ་བཞུགས་སྒར་དུ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར་དང་། དགེ་རྒན་འོས་སྦྱོང་བ་ཚོ་ལ་འཚེ་མེད་ཞི་བའི་ཡོངས་ཁྱབ་སྦྱོང་བརྡར་ཞིག་གནང་འགོ་ཚུགས་པའི་སྐོར། དེ་བཞིན་དེ་རིང་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུ་སེམས་དང་སེམས་བྱུང་རྣམས་ལ་རགས་པ་དང་ཕྲ་བའི་རྣམ་གཞག་དབྱེ་ཚུལ་ཇི་ལྟར་ཡིན་པ་ངོ་སྤྲོད་ཞུ་རྒྱུ་ཡོད་པས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། རྒྱལ་སྤྱིའི་སྟེང་ལ་ལོ་ལྟར་སྤྱི་ཟླ་ལྔ་པའི་ཚེས་པ་18ཉིན་མོ་དེ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཞེས་སྲུང་བརྩི་ཞུ་བཞིན་པ་ལྟར། བཞུགས་སྒར་དུ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་ཉིན་གྲངས་གསུམ་གྱི་རིང་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་བཞིན་པ་རེད། དེ་རིང་དབུ་འབྱེད་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུས་པའི་ཕྱི་དྲིལ་དྲུང་ཆེ་རྣམ་གཉིས་དང་། གཞན་ཡང་ཉེ་འཁོར་གྲྭ་ཚང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་པ་ཕེབས་བཞུགས་ཀྱིས་སྲུང་བརྩི་གནང་འདུག། མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་འགྲེམས་སྟོན་ཁང་གིས་པར་སྐྲུན་ཞུས་པའི་ཕ་ཡུལ་ཕྱོགས་སུ་རྒྱང་ལྟ་བྱས་པ་ཞེས་པའི་པར་དེབ་དབུ་འབྱེད་གནང་བ་དང་འབྲེལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་ཁོང་གིས་འགྲེམས་སྟོན་ཁང་གི་གལ་གནད་རང་བཞིན་སྐོར་ལ་ངོ་སྤྲོད་དང་འབྲེལ་བོད་ཀྱི་འགྲེམས་སྟོན་ཁང་ལ་ཆ་བཞག་ན། བོད་པའི་མི་རབས་གསར་པ་བསམ་བློའི་ནང་ལ་མ་གཏོགས་བོད་དངོས་སུ་མཐོང་མ་མྱོང་མཁན་ཚོ་ལ་བོད་ཀྱི་དངོས་ཡོད་ལོ་རྒྱུས་ངོ་སྤྲོད་དང་ཚོར་བ་རྣོ་བོ་ཞིག་སྦྱིན་རྒྱུར་ཕན་ཐོགས་ཡོད་པ་མ་ཟད། རྒྱ་གར་དང་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་བོད་དོན་གོ་རྟོགས་དང་དེ་བདེན་པ་ར་སྤྲོད་བྱེད་ཐུབ་རྒྱུར་ཕན་ཐོགས་ཡོད་པ་གསུངས་ཡོད་པ་རེད། སློབ་གྲྭ་ལ་དགེ་རྒན་གྱིས་བསླབ་པའི་སྐབས་ལ་འགྲེམས་སྟོན་མེད་པའི་ཐོག་ནས་བསླབ་པ་ཡིན་པ་ཡིན་ན་འདི་ལས་ཚོར་བ་ཉུང་ང་ཡོང་གི་རེད། འདི་སོང་ཙང་འགྲེམས་སྟོན་ཁང་ལ་ཕེབས་ཡ་དེ་གལ་ཆེན་པོ་རེད་ཟེར་ཏེ་ང་ཚོ་བོད་པ་ཡིན་པ། བོད་རྒྱལ་ཁབ་ཡིན་པ། བོད་ཆོས་རིག་གཞུང་སྐད་ཡིག་འདི་གའི་ག་འདྲ་ག་འདྲ་ཡོད་མེད་ཚོར་བ་ལེན་ཡ་ལ། དྲན་སྐུལ་བྱེད་ཡ་ལ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་ག་ནང་བཞིན་སྲིད་སྐྱོང་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་ཁག་འགྲེམས་སྟོན་ཁང་གི་དངོས་རྫས་ལྟ་བུ་ཞིག་ཏུ་མ་ཆགས་པའི་རེ་བ་ཡོད་ཅེས་ཀྱང་གསུངས་འདུག། འདི་སོང་ཙང་འགྲེམས་སྟོན་ཁང་དེ་གལ་ཆེན་པོ་ཞིག་རེད། འདི་བརྒྱུད་བྱས་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ང་ཚོ་བདེན་པ་དེ་ཤེས་ཐུབ་དགོས་ཀྱི་ཡོད་རེད། རྒྱ་གར་ནང་ལ་ཡིན་པ་ཡིན་ནའི་བདེན་པ་དེ་ཤེས་ཐུབ་དགོས་ཀྱི་ཡོད་རེད། གཙོ་ཆེ་ཤོས་ང་རང་ཚོ་ནང་ཁུལ་ལ་བོད་དང་བོད་མི་དང་བོད་པའི་རྩ་དོན་ག་རེ་ཡིན་པ་མ་བརྗེད་ཡ། མ་བརྗེད་གཅིག་པོ་མ་རེད། དྲན་གསོ་བསླང་ཡ། དྲན་གསོ་བསླང་ཡ་གཅིག་པོ་མ་རེད། ཚོར་བ་སླེབས་ཐུབ་ཡ། སེམས་ནང་དཀའ་ངལ་སྡུག་བསྔལ་ཅིག་ཡོད་རེད། དེ་སླེབས་ཐུབ་ཡ། དེ་དོན་དག་ལ་འགྲེམས་སྟོན་ཁང་དེ་གལ་ཆེན་པོ་ཞིག་རེད། ད་ཡིན་ན་ཡང་ང་ཚོ་ལ་ཡང་ཉེན་ཁ་གཅིག་ཡོད་རེད། ག་བ་བྱས་ནས་ང་དེ་བཤད་བསྡད་ཀྱི་ཡོད། ང་རེ་བ་ག་རེ་བྱེད་དགོས་ཟེར་ན། བོད་དང་བོད་མི་ཟེར་མཁན་དེ་འགྲེམས་སྟོན་ཁང་ལ་འགྲེམས་སྤེལ་བྱེད་ཡ་ཅིག་མ་ཆགས་པ་ཆོག་ཞེས་ཀྱི་སྨོན་ལམ་རྒྱག་གི་ཡོད་ཟེར་གྱི་ཡོད། ད་ད་ལན་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་ཅིག་ཡོད་རེད། ལོ་100རྗེས་ལ་བོད་པ་ག་འདྲས་ཡོད་རེད། བོད་ག་འདྲས་ཡོད་རེད། བོད་པའི་རིག་གཞུང་ག་འདྲས་ཡོད་རེད་ཟེར་ན། འགྲེམས་སྟོན་ཁང་ལ་ལྟ་ག་རྒྱུགས། ལབ་ཡ་གི་ཉི་མ་ཤར་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་རྩ་དོན་འདི་བརླག་འདི་སོང་ཙང་འགྲེམས་སྟོན་ཁང་བརྒྱུད་བྱས་གོ་རྟོགས་སྤེལ་ཡ་དེ་དཔེ་གལ་ཆེན་པོ་ཞིག་རེད། ང་རང་ཚོ་ནང་ཁུལ་ཡིན་པ་ཡིན་ནའི། ཡིན་ནའི་ཡང་འགྲེམས་སྟོན་ཁང་འདི་གཏན་འཇགས་མ་ཆགས་ཡ་འདི་ང་ཚོའི་དམིགས་ཡུལ་དུ་མ་སོང་ནས་རྩ་དོན་གཙོ་བོ་ཟིན་དགོས་ཀྱི་ཡོད་རེད། ད་གཏན་འཇགས་ཆགས་པ་ཡིན་ན་ཨ་ནི་ང་ཚོ་རྒྱལ་ཁ་ཐོབ་ཡ་ད་ཕར་བཞག་ང་ཚོ་ཕམ་པ་རེད། ད་བོད་རྒྱ་སྡེ་ཆགས་པ་རེད། བོད་རིགས་རྒྱ་རིགས་ཆགས་པ་རེད། མཛད་སྒོའི་ཐོག་ལ་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཕྱི་ལོ་1998ལོ་ལ་བོད་ཀྱི་འགྲེམས་སྟོན་ཁང་གསར་འཛུགས་གནང་བའི་དགོས་པ་དང་དམིགས་ཡུལ་སྐོར་ལ་ངོ་སྤྲོད་གནང་གསལ། གཙོ་བོ་འདི་ང་ཚོ་བོད་མིའི་གི་ཨ་ནི་འཐབ་རྩོད་འདིའི་ཐོག་ལ་སྒང་གའི་གི་མཉམ་ཞུགས་བྱས་རྗེས། སྒང་གའི་གི་ཕྱར་གྲུ་མཉམ་འདེགས་བྱས་རྗེས། སྒང་གའི་གི་ཨ་ནི་ནུས་པ་མཉམ་དུ་བཏོན་རྗེས་གོམ་བགྲོད་བྱེད་ཅིག་ཡིན་པ་འདི་ངོས་འཛིན་པའི་ཐོག་ནས་ཨ་ནི་རྒྱུ་ཆ་ཡོད་པ་འདི་ཚོ་སྒང་ག་ཚང་མས་གི་བེད་སྤྱོད་མཐིལ་ཕྱིན་པ་ཅིག་གནང་རྗེས། གང་ལྟར་ང་ཚོའི་བོད་ཀྱི་འཐབ་རྩོད་འདི་ཨ་ནི་རྒྱལ་སྤྱིའི་ཐོག་ལ་གདེང་ཚོད་ལྡན་པའི་ཐོག་ནས་ངོ་སྤྲོད་ཐུབ་པའི་ཅིག་དང་། ཨ་ནི་དེའི་ཐོག་ནས་ཨ་ནི་ང་ཚོ་སྒང་གའི་གི་གདེང་ཚོད་ལྡན་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ཐོག་ལ་འཐབ་རྩོད་བྱེད་ཐུབ་ཀྱི་རྣམ་པ་གཅིག་གི་ཐོག་ནས་འགྲེམས་སྟོན་ཁང་གི་དམིགས་ཡུལ་འདི་རེད། འདི་ཡིན་དུས་ཙང་ནི་ཨ་ནི་དེ་རིང་སྐུ་ངོ་སྲིད་སྐྱོང་མཆོག་ཐུགས་ཆིབས་བསྒྱུར་གནང་རྗེས་ཨ་ནི་ཅིག་ང་ཚོ་འགྲེམས་སྟོན་གྱི་ཉི་མ་གི་སྲུང་བརྩི་བྱས་ཐོག་ལ་ཨ་ནི་ཅིག་ཐུགས་བརྩེ་བ་ཆེན་པོས་ཀྱི་ཨ་ནི་གཟིགས་པ་ཆེན་པོ་གནང་བ་ད་ག་ནང་བཞིན་གྱི་ད་ལྟ་གོང་དུ་ཞུས་པ་གཞིར་བཟུང་གི་འགྲེམས་སྟོན་ལས་རིགས་ཁག་འདི་ཚོ་ཡིན་པ་ཡིན་ནའི་ཤིན་ཏུ་ནས་ང་ཚོ་རྒྱ་ཆེན་པོ་ཨ་ནི་ཅིག་རྒྱ་གར་ས་ཁུལ་ཙམ་མིན་པའི་གི་ཨ་ནི་ཅིག་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ནའི་དེ་རིང་ཁ་སང་འགྲེམས་སྟོན་གྱི་ལས་རིམ་ཐོག་ལ་མཉམ་ཞུགས་བྱེད་ཡས་ཡིན་ནའི་རེད། ཡང་ལས་དོན་གཞན་དག་འགྲེམས་སྟོན་ཁང་གཞན་དག་མཉམ་དུ་མཉམ་ཞུགས་བྱས་རྗེས་མཉམ་མཐུན་ཐོག་ནས་ཡང་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་གི་ལས་རིམ་ངོ་སྤྲོད་བྱས་དེ་ཚོ་ཡིན་པ་ཡིན་ནའི་རྒྱ་ཆེ་སའི་ཐོག་ནས་ང་ཚོས་ག་སོ་རེ་ཕྱག་སྙོབ་ཐུབ་ཡས་ཀྱི་དུས་ཚོད་ཅིག་འདུག་ཤག་བསྡད་ཡོད། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། སྤྱིར་བོད་མི་རང་གི་འཛིན་སྐྱོང་འོག་བོད་ཀྱི་འགྲེམས་སྟོན་ཁང་ཁག་ཅིག་དང་། དེ་མིན་རྒྱལ་སྤྱིའི་ནང་སྙན་གྲགས་ཅན་གྱི་བོད་ཀྱི་མིང་ཐོག་འགྲེམས་སྟོན་ཁང་ཁག་ཁ་ཤས་ཡོད་ཀྱང་། དེ་ཚོའི་ནང་ཕལ་ཆེ་བ་བོད་ཀྱི་ཆོས་དང་རིག་གཞུང་སྐོར་ལ་ཡིན། འོན་ཀྱང་བོད་ཀྱི་འགྲེམས་སྟོན་ཁང་ནི་བོད་ཀྱི་ལོ་རྒྱུས་དང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས། དེ་ནང་བཞིན་བོད་ནང་གི་བོད་མིའི་མངོན་འདོད་དང་བོད་ཀྱི་དཔའ་བོ་དཔའ་མོ་རྐྱེན་འདས་སུ་གྱུར་བ་རྣམས་ལ་རྗེས་དྲན་ཞུ་ཆེད་དུ་བཙུགས་བཞག་པའི་འགྲེམས་སྟོན་ཁང་གཅིག་པུ་དེ་ཡིན་ཅེས་གསུངས་ཡོད་པ་རེད། ད་ནང་བཞིན་ཁོང་གིས་ལོ་ཤས་ནས་བོད་ཀྱི་འགྲེམས་སྟོན་ཁང་གི་རྒྱུ་ཆ་དང་ནང་གི་བཀོད་པ་གསར་སྒྲིག་ཞུས་པས་མ་ཚད། ད་ལྟའི་ཆར་བོད་ཀྱི་འགྲེམས་སྟོན་འདི་དྲ་རྒྱའི་ལམ་ནས་ལས་སླ་པོ་འཚོལ་སྒྲུབ་བྱེད་ཐུབ་པ་ཞིག་ཆགས་བསྡད་ཡོད་ཅེས། སྤྱི་ཡོངས་འགྲེམས་སྟོན་གྱི་ལས་རིམ་བརྒྱུད་ས་ཕྱོགས་གང་སར་བོད་དོན་དྲིལ་བསྒྲགས་དང་འགྲེམས་སྟོན་ཁང་གི་ནང་གི་བཀོད་པ་སོགས་ཀྱི་ཐོག་ལ་ཡར་རྒྱས་གོང་འཕེལ་ཇི་ཙམ་ཕྱིན་ཡོད་པ་གསུངས་ཡོད་པ་རེད། 2014་ལོ་ནས་བཟུང་བྱས་ད་ང་ཚོས་ཀྱི་དྲ་རྒྱ་གསར་བ་བཙུགས། ཨ་ནི་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ད་ཅིག་ང་ཚོས་ཀྱི་རྒྱུན་དུ་གནས་ཚུལ་མང་པོ་ཁྱབ་སྤེལ་ཞུས་པའི་རྐྱེན་གྱིས། ད་ལྟ་Google Search་གནང་པ་ཡིན་པ་ཡིན་ན། དང་ཤོས་དེ་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་གི་དྲ་རྒྱ་དེ་མཐོང་གི་ཡོད། དེ་ནས་ཨ་ནི་མར་ལ་འདུག་སེ་བྱས་ནས་ང་ཚོ་ད་ལྟ་འགྲེམས་སྟོན་ཁང་དང་འབྲེལ་བའི་Lonely Planet, Wikipedia། ང་ཚོའི་འགྲེམས་སྟོན་ཁང་གི་གནས་ཚུལ་བཅས། འོ་དེ་འདྲས་བྱས་ད་ད་ལྟའི་Google Search་གནང་བ་ན་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་དེ་དང་ཤོས་མཐོང་གི་ཡོད་ཞུ་བ་ཡིན། སྤྱིར་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཞེས་པའི་དུས་སྟོན་འདི་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ཀྱི་སྣེ་ཁྲིད་འོག་ཕྱི་ལོ་1977་ལོར་འགོ་བཙུགས་བཞག་པ་ཞིག་ཡིན་པ་དང་། འདི་ལོ་རྒྱལ་ཁབ་145་ནང་ཡོད་པའི་འགྲེམས་སྟོན་ཁང་35000་ལྷག་གིས་ཉིན་མོ་འདི་སྲུང་བརྩི་ཞུ་བཞིན་པ་རེད་འདུག་བོད་ཀྱི་འགྲེམས་སྟོན་ཁང་ནས་ཕྱི་ལོ་2014་ལོར་ཉིན་མོ་འདི་སྲུང་བརྩི་ཞུ་འགོ་བཙུགས་པ་ནས་ད་རེས་ཐེངས་མ་གཉིས་པ་དེ་ཆགས་ཀྱི་འདུག་ང་ཚོའི་འགྲེམས་སྟོན་ཉིན་མོ་ནང་མཉམ་ཞུགས་ཀྱིས་ཨ་ནི་ང་ཚོའི་གི་བོད་ཀྱི་འགྲེམས་སྟོན་ཁང་གི་ལས་གཞི་དེ་ཚོ་ཨ་ནི་རྒྱལ་སྤྱིའི་ནང་ཁྱབ་སྤེལ་ཡོང་ཡ་དང་། ཨ་ནི་ཞོར་དུ་བོད་དོན་དྲིལ་བསྒྲགས་ཞུ་ཡ་ལ་དམིགས་ནས་ཨ་ནི་ང་ཚོས་ད་རེས་ལས་རིམ་འདི་གོ་སྒྲིག་ཞུས་པ་ཞིག་ཡིན། ད་རེས་ཉིན་གྲངས་གསུམ་གྱི་རིང་སྲུང་བརྩི་ཞུས་པའི་དུས་སྟོན་འདིའི་སྐབས་ད་ལྟ་ཡོད་བསྡད་པའི་བོད་ཀྱི་འགྲེམས་སྟོན་ཁང་ནང་གི་པར་རིས་དེ་ཚོའི་ཐོག་ལ། བོད་ཆོལ་ཁ་གསུམ་གྱི་ཆས་གོས་འགྲེམས་སྟོན་དང་། དེ་བཞིན་སྐུ་ཐང་འགྲེམས་སྟོན། མཁས་དབང་ཁག་གིས་བརྗོད་གཞི་འདྲ་མིན་ཐོག་ལ་གཏམ་བཤད། བོད་དོན་དང་འབྲེལ་བའི་གློག་བརྙན་གཟིགས་འབུལ། གཞས་སྣ་འཁྲབ་སྟོན་སོགས་ཀྱི་ལས་རིམ་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གཉིས་མཉམ་འབྲེལ་ཐོག་དགེ་རྒན་འོས་སྦྱོང་གནང་མཁན་ཚོ་ལ་འཚེ་མེད་ཞི་བའི་ཡོངས་ཁྱབ་སྦྱོང་བརྡར་ཞིག་གནང་འགོ་བཙུགས་ཡོད་པ་རེད། སྦྱོང་བརྡར་འདི་བཞིན་དེ་རིང་ཚེས་པ་18་ནས་22་བར་རྡ་རམ་ས་ལ་ཉེ་འཁྲིས་ཤེས་རབ་དགའ་ཚལ་སློབ་གླིང་དུ་གནང་གི་འདུག་ལ། དགེ་རྒན་འོས་སྦྱོང་བ་མི་གྲངས་47་ཚོགས་ཞུགས་གནང་གི་ཡོད་པ་རེད། ཁོང་རྣམ་པ་ནི་བུན་དར་ནས་ལོ་4འི་དགེ་རྒན་འོས་སྦྱོང་ཐོན་ཚོ་དང་པོ་དེ་ཆགས་ཀྱི་ཡོད་པ་རེད་འདུག་ད་ལན་གྱི་སྦྱོང་བརྡར་དེའི་ཐོག་ཁོང་རྣམ་པར་འཚེ་མེད་ཞི་བའི་གོ་དོན་དང་དེའི་གལ་གནད། ད་ནང་བཞིན་སྤྱི་ཚོགས་ནང་འཚེ་བ་དང་ཞི་བའི་བྱ་སྤྱོད་གཉིས་ཀྱི་ཁྱད་པར་གང་བཟོ་གི་ཡོད་པ་དང་། ནང་ཆོས་ཐོག་ནས་འཚེ་མེད་ཞི་བའི་གོ་དོན་སོགས་བརྗོད་གཞི་མང་དག་ཞིག་གི་ཐོག་ལ་གསུང་བཤད་གནང་གི་ཡོད་པ་རེད་འདུག་དེ་ནས་གཤམ་ལ་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུ། སེམས་དང་སེམས་བྱུང་རྣམས་ལ་རགས་པ་དང་ཕྲ་བའི་རྣམ་གཞག་དབྱེ་ཚུལ་ཇི་ལྟར་ཡིན་པ་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། སེམས་དང་སེམས་བྱུང་ནང་ལ་རེད་བ། འོ་རེད། ད་འདི་དཔེ་མ་སྲིད་ཀྱི་ད་དྲི་བ་འདི་ད་གནད་འགག་ཆེན་པོ་རེད། ད་འདི་ནང་ལོགས་ལ་མདོ་སྔགས་ཡོངས་རྫོགས་ཀྱི་ཕལ་ཆེར་དྲི་བ་འདི་ལ་ལན་དངོས་གནས་ཅིག་ལྷོད་ལྷོད་བྱས་ནས་རྒྱས་པར་རྒྱག་ཡིན་ན་ཞེ་པོ་འགོར་ཡ་རེད། ད་རྡོག་རྡོག་ར་ཅིག་ཞུས་པ་ཡིན་ན། ད་ག་ད་དྲི་བ་འདི་ནང་ལ་མདོ་སྔགས་ཡོངས་རྫོགས་ཀྱི་སེམས་ཁམས་ཀྱི་རྣམ་གཞག་འདི་ནང་ཚུད་དེ་ཡོད་ད། ནང་པ་སངས་རྒྱས་པའི་ཨ་ནི་ཅིག་མདོ་དང་སྔགས་ནས་གསུངས་བཞག་པའི་སའི་ཀོ་ལོ་ཇི་གི་གནས་ཚུལ་ཡོངས་རྫོགས་དེ་ནང་ཡོང་གི་འདུག་བ། ད་སྔོན་ལ་ཡ་དང་པོ་འདུག་སེ་བྱས་པ་ཡིན་ན། དཔེའི་སྒང་ནས་ཅིག་བསམ་བློ་བཏང་ན་ཨ་ནི་ང་རང་ཚོ་གིས་ཤེས་ཐུབ་ཡ་མྱོང་ཐུབ་ཡ་ར་འཕྲོད་ཐུབ་ཡ་ཅིག་དཔེར་ན་ང་རང་ཚོ་ཉིན་མོའི་ད་རིང་གི་ཉིན་མོ་འདི་ལ་སྐད་ཆ་བཤད་པ་ཡིན་ན། ང་ཚོ་ལ་ཡ་རྣམ་ཤེས་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུམ་ཕལ་ཆེར་ཡོང་ཆོག་གི་རེད། དཔེར་ན་ཞོགས་ཀ་ཡ་གཉིད་སད་ནས་དགོང་དག་མ་ཉལ་གྱི་བར་དུ་བར་གྱི་ཤེས་པ་དེ་ཨ་ནི་ད་རགས་པ། ཤེས་པ་རགས་པའི་དཔེ་མཚོན་འདྲ་པོ་ཞིག་བྱས་ན་རེད་བ། ད་རྦད་དེ་ཁོ་རང་ཡུལ་རགས་པ། ཡུལ་རྣམ་པ་སྣ་ཚོགས་པ། ཡུལ་རགས་པ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་འདྲས་ལ་རྦད་པ་གཅིག་གིས་གཡོ་ཞིང་འཕྲོ་བ། འཕྲོ་བསྡད་མཁན་གྱི་ཤེས་པ་རགས་པ། སོ་སོ་གི་ཡིན་ན་ཡང་དེ་རྣམ་པར་ཤེས་པ་ཡི་ཅིག་བསམ་ག་ཚ་དེ་འདྲས་ཅིག་མིག་གི་རྣམ་པར་ཤེས་པ། རྣ་ཡི་རྣམ་པར་ཤེས་པ་དེ་འདྲས་ཅིག་སྐྱེ་གི་ཡོད་པ་ཧ་གོ་ཐུབ་ཡ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་མར་བྱས་ནས་དགོང་དག་མར་ཉལ་བ་ཡིན་ན། ད་དགོང་དག་མར་ཉལ་ཡོང་དུས་དབང་ཤེས་རགས་པ་དེ་གི་དེ་ཐིམ། ནུས་པ་ལ་མར་ཐིམ། ད་རྟོག་པའི་ཤེས་པ་བསམ་བློ་ཞེ་པོ་ཅིག་ཉིན་གུང་བཏང་བསྡད་ཡ་དེ་གི་དེ་མར་ཐིམ། འདུག་སེ་མར་སླེབས་ཡོང་དུས་རྨི་ལམ་ཞིག་བཏང་གི་རེད་བ། ད་རྨི་ལམ་བཏང་ཡོང་དུས་རྨི་ལམ་གྱི་ཤེས་པ་དེ་ད་ལྟ་ཉིན་གུང་གི་ཤེས་པ་དེ་ལ་ལྟོས་ན་ཕྲ་བ་རེད། ད་རྨི་ལམ་གྱི་ཤེས་པ་དེ་ཕྲ་བ་བྱས། དེའི་ཤེས་པ་ཕྲ་བ་འགྲིག་སོང་ང་། ད་དེ་ནས་གང་འཚམ་གཞུག་གུ་གཉིད་མཐུག་པོ་ཞེ་པོ་ཅིག་ཁུག་པའི་ཁ་ཐུག་དེ་ལ་རྨི་ལམ་ཡང་བཏང་ཡ་མེད་པ་ཆགས། ཡིན་ནའི་མི་དེ་ཤི་རེད་པས་ཟེར་ན་ཤི་མ་རེད། མི་དེ་གི་གཟུགས་པོ་ལ་ཡ་ཚོར་བ་ལུས་ཚོར་ཡོད་རེད་པས་ཟེར་ན་ཡོད་རེད། དྲོད་ཡོད་རེད། ཚོར་བ་ཡོད་རེད། དེ་ཡིན་དུས་དྲོད་དང་རྣམ་ཤེས་ཀྱི་རྟེན་བྱེད་མཁན་གྱི་སྲོག་ཡང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྐབས་དེ་དུས་མི་དེ་ཤི་མེད་པར་གསོན་པོ་རང་ཡིན་ཙང་མི་དེ་གི་ལུས་དེ་རོ་མ་ཆགས་པ་བྱས་ནས་དྲི་མ་ཁ་ཡ་མེད་པ་གསོན་པོ་གི་ལུས་དེ་གནས་ཐུབ་ཡ་དེ་རྣམ་ཤེས་ཀྱིས་ཟིན་ཡོད་རེད། དེ་ཡིན་དུས་ཁོའི་རྒྱུད་ལ་ད་ལྟ་རྨི་ལམ་མ་བཏང་བྱས་ནས་གཉིད་མཐུག་པོ་ཁུག་བསྡད་མཁན་དེ་ལ་རྣམ་ཤེས་ཡོད་རེད་པས་ཟེར་ན་ཡོད་རེད། ཡིན་ནའི་ག་འདྲས་ཡོད་རེད་ལབ་པ་ཡིན་ན། གཉིད་མ་ཁུག་མཁན་ང་ཚོ་གིས་ད་ཧ་གོ་ཡ་ཁག་པོ་རེད་ལ། གཉིད་ཁུག་མཁན་ཁོ་རང་གིས་ག་ཡང་ཚོར་གྱི་ཡོད་མ་རེད། ནག་ཐོམ་མེ་འགྲོ་བཞག་ཡོད་རེད་ད། རེད་བ། དེ་འདྲའི་ཤེས་པ་དེ་ཡང་ད་གིན་ཉིན་གུང་གི་ཤེས་པ་དེ་དང་རྨི་ལམ་གྱི་ཤེས་པ་ལས་ཀྱང་ད་དུང་མར་ཕྲ་རུ་འགྲོ་རེད། སང་ཉིན་ཞོགས་ཀ་ཡར་ལངས་དུས་ཙམ་པ། ཁྱེད་རང་གིས་ཁ་སང་ཉིན་གུང་རྣམ་ཤེས་ཀྱིས་ག་རེ་ག་རེ་མཐོང་སོང་ལབ་ན་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་བ། དྲན་ཐུབ་ཀྱི་འདུག་བ། རྨི་ལམ་ག་རེ་བཏང་སོང་ཟེར་ན་རོབ་ཙམ་ཅིག་ལབ་ཡ་ཡོད་རེད་བ། ད་ཉིན་གུང་གི་ཤེས་པ་དང་རྨི་ལམ་ཤེས་པ་ཚང་མ་མར་ཐིམ་བྱས། ནུས་པ་ལ་མར་ཐིམ་བྱས་གནས་སྐབས་ལ་ཨ་ནི་ངས་དེ་དུས་ཁྱེད་རང་སེམས་དེ་གིས་ག་རེ་ག་རེ་གནང་སོང་ལབ་ན་བཤད་བྱས་ཡོད་མ་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཤེས་པ་ཕྲ་མོ་ཞེ་པོ་ཅིག་སྒང་ལ་ངོས་འཛིན་བྱེད་ཁག་པོ་ཞེ་པོ་ཅིག་སྒང་གི་ཤེས་པ་ལ་སླེབས་སོང་བ། དེ་འདྲ་ཡིན་པ་ཡིན་ཙང་ད་ག་རེ་ཆགས་ཡོད་རེད་ལབ་ན། འདི་རྐྱང་རྐྱང་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཉིན་གུང་གི་ད་གང་ལྟར་ཉིན་མོའི་གུང་གི་ཨ་ནི་ཤེས་པ་དེ་གི་ནང་གི་གཙོ་སེམས་དེ་དང་སེམས་བྱུང་ག་ཚོད་སྐྱེས་ཡོད་ན་ཡང་ཕལ་ཆེར་ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་ལ་སེམས་བྱུང་51ཆ་ཚང་ཡང་སྐྱེ་ཡ་ཡོད་རེད། གཙོ་སེམས་མིག་གི་རྣམ་པར་ཤེས་པ་ནས་ཡིད་ཀྱི་རྣམ་པར་ཤེས་པ་དྲུག་ག་སྐྱེ་གི་རེད། དེའི་འཁོར་དུ་ཀུན་འགྲོ་ལྔ་ནི་ཡོད་པ་རེད། དེ་སྒང་ལ་སྐབས་རེ་དགེ་བ་བྱེད་ཡོང་དུས་དགེ་བ་11ཡོང་སྲིད་ཀྱི་རེད། ཉོན་མོངས་སྐྱེ་ཡོང་དུས་རྩ་ཉོན་དྲུག་དང་ཉེ་ཉོན་20ཡོང་སྲིད་ཀྱི་རེད། ཨ་ནི་རྟོག་དཔྱོད་དང་གཉིད་རྒོད་ཉིན་གུང་བདེ་བ་དེ་བྱས་ཡོད་ན་དེ་ཡང་ཡོང་ཆོག་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཧ་ལམ་ཤེས་པ་འདི་གི་དེ་གང་འཚམ་ཅིག་སྐྱེ་གི་འདུག་བ། ད་དེ་ཚོ་སྐྱེ་གི་ཡོད་ཙང་ཉིན་གུང་གི་གནས་སྐབས་ལ་སྐྱེས་པའི་རྣམ་པར་ཤེས་པ་གཙོ་སེམས་དྲུག་འདི་དང་དེའི་འཁོར་དུ་བྱུང་བའི་སེམས་བྱུང་འདི་གི་དེ་སེམས་བྱུང་བཞག་ནས་དེ་ཚོ་ཨ་ནི་སེམས་བྱུང་རགས་པ་ལབ་ན་འགྲིག་གི་རེད་ད། རགས་པའི་དཔེ་མཚོན། ད་ད་ག་རང་ནང་བཞིན་བྱས་དགོང་དག་ང་ཚོ་མར་ཉལ་ཡོང་དུས་རྨི་ལམ་བཏང་ཡོང་དུས་ཨ་ནི་ཤེས་པ་བྱས་གཙོ་སེམས་ཅིག་སྐྱེས། ཁོ་གཙོ་སེམས་ཡིན་ཙང་ཁོའི་འཁོར་དུ་ཨ་ནི་ཀུན་འགྲོ་ལྔ་ནི་ཡོད་པ་རེད་བ། དེ་འདྲའི་གི་དེ་ཉིན་གུང་ཤེས་པ་ལ་ལྟོས་ན་ཅུང་ཟད་ཕྲ་བ་བྱས་རེད་བ། སེམས་བྱུང་དེ་རེད་ད། རྨི་ལམ་གྱི་གནས་སྐབས་ཀྱི་སེམས་བྱུང་དེ་ཅུང་ཟད་ཕྲ་བ་བྱས། ད་རྨི་ལམ་མ་བཏང་བའི་གནས་སྐབས་ལ་ཡང་ཤེས་པ་ཅིག་ནི་ཡོད་ལབ་པ་རེད། ཤེས་པ་དེ་ཡི་འཁོར་དུ་སེམས་བྱུང་ལྔ་ཡོད་ལབ་དགོས་རེད། ཡིན་ན་ཡང་ཤེས་པ་དེ་དང་སེམས་བྱུང་ལྔ་གི་བྱེད་ལས་བྱེད་ཀྱི་ཡོད་པ་དེ་མི་གཞན་གྱིས་ཁག་པོ་རེད། ད་སངས་རྒྱས་མཁན་དང་དེ་འདྲས་ཀྱིས་མཁྱེན་མདོག་ཁ་པོ་རེད་མ་གཏོགས་སྤྱིར་བཏང་གི་མི་གཞན་གྱིས་ཁག་པོ་རེད། ཁོ་རང་ཉལ་བསྡད་མཁན་དེ་གིས་ཡང་ར་འཕྲོད་ཡ་མེད་རེད། དེ་འདྲས་ཀྱི་སེམས་བྱུང་དེ་ཚོ་ཕལ་ཆེར་ཕྲ་ཤོས། ང་རང་ཚོ་ད་ལྟ་སྐད་ཆ་བཤད་ཡ་གི་རེད་ད། སེམས་བྱུང་ཕྲ་ཤོས་ལ་སེམས་བྱུང་ཕྲ་ཤོས་བཞག་ཆོག་གི་རེད། ད་དེ་འདྲའི་སྐད་ཆ་དེ་དཔེ་ལ་ཡ་བཞག་ནས། ང་རང་ཚོ་ད་སྒོམ་ཅིག་རྒྱག་པ་ཡིན་ན། མདོ་སྔགས་ཐུན་མོང་གི་སྐད་ཆ་བཤད་ཡ་ཡིན་ན། སྒོམ་ཅིག་རྒྱག་པ་ཡིན་ན། སེམས་དེ་དཔེ་སྒོམ་ཡག་པོ་མ་བྱུང་བའི་གནས་སྐབས་ལ་ཤེས་པ་དཔེ་ཞེ་པོ་ཅིག་གི་དཔེ་གཡེང་བ་དང་རྒོད་པ་ཡོད་པའི་གནས་སྐབས་ཀྱི་སེམས་དང་སེམས་བྱུང་དེ་ཚོ་རགས་པ་བྱས། ད་སྒོམ་དགའ་རོ་མ་རྒྱབ་ཡོང་ནས་བྱིང་བ་ཡང་མེད་པ་བཟོས། རྒོད་པ་ཡང་མེད་པ་བཟོས་ནས་དཔེ་དུ་ཁོ་རང་ཏིང་ངེ་འཛིན་གྱི་རྩལ་དགའ་རོ་ཡག་པོ་སླེབས་ཡོང་དུས། དཔེར་ན་ཆ་བཞག་ན་དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་ཟེར་ཡ་འདྲ་པོ་དེ་འདྲས། དེ་ནས་ཡར་ཚད་མཐོ་རུ་ཕྱིན་ནས་ཞི་གནས། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་གྱིས་ཟིན་པའི་སེམས་ཞི་གནས་འདྲ་པོ་ཅིག་ཐོབ་ཡོང་དུས་བསམ་གཏན་དང་པོའི་གོང་མའི་སེམས་སྐྱེ་གི་ཡོད་རེད་བ། དེ་ཡིན་དུས་གོང་མའི་གི་རྣམ་པར་ཤེས་པའི་སེམས་བྱུང་དེ་ཚོ་འདིར་ད་གཟུགས་ཁམས་དང་གཟུགས་མེད་ཀྱི་ཤེས་པའི་གི་སེམས་བྱུང་དེ་ཚོ་ང་རང་ཚོ་ད་ལྟ་ག་རེ་ཟེར་དགོས་རེད། འདོད་པའི་སས་བསྡུས་ཀྱི་སེམས་བྱུང་རགས་པ་དེ་ལས་ཕྲ་བ་ཆགས་རེད། ད་ཡང་གཟུགས་ཁམས་ཀྱི་སེམས་བྱུང་དེ་ཚོ་ལ་ཡ་ཆེ། གཟུགས་མེད་ལ་ཡར་སླེབས་ཡོང་ནས་ཡ་གས་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད། སྲིད་རྩེ་ཟེར་ཡ་འདྲ་བོ་དེ་འདྲས་ཡར་སླེབས་ཡོང་དུས། འདུ་ཤེས་མེད་འདུ་ཤེས་མེད་མིན་ཟེར་ཡ་འདྲ་བོ་དེ་འདྲས་ཀྱི་སྲིད་རྩེའི་སེམས་སླེབས་ཡོང་དུས་ད་ཤེས་པ་ཧ་ཅང་ཕྲ་མོ་ཆགས་འགྲོ་གི་ཡོད། དེའི་ཁ་ཐུག་གི་སེམས་བྱུང་དེ་ཚོ་ཡང་སེམས་བྱུང་ཕྲ་མོ་བཞག་ཆོག་རེད་དྲན་གི། དེ་ང་ཚོ་མདོ་སྔགས་ཐུན་མོང་བྱས། ད་སྔགས་ཀྱི་སྐད་ཆ་བཤད་ཡ་ཡིན་པ་ཡིན་ན། ད་ག་རེ་ཆགས་ཀྱི་རེད་ལབ་ན། ང་རང་ཚོ་ནམ་རྒྱུན་གྱི་གསོན་པའི་རིང་ག་གི་ད་ལྟ་ག་རེ་ཟེར་དགོས་རེད་དེ། ཤེས་པ་ སེམས་སེམས་བྱུང་ཡོངས་རྫོགས་ད་ག་འདྲ་འདི་ཚང་མ་རེད། ད་གཉིད་ཁུག་མ་ཁུག་སྐད་ཆ་མེད་པ་ཚང་མ་སེམས་སེམས་བྱུང་ཚང་མ་རགས་པ་བྱས། དེ་ནས་ཅིག་གི་སྔགས་ཀྱི་སྐབས་ནས་བཤད་བསྡད་པའི་ཨ་ནི་ཅིག་གི་སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ་བྱས་ནས་སྣང་མཆེད་ཐོབ་གསུམ་གྱི་གནས་སྐབས་ཀྱི་ཨ་ནི་སེམས་སེམས་བྱུང་དེ་ཚོ་བྲལ་ཏེ་ཤེས་པ་སེམས་སེམས་བྱུང་དེ་ཚོ་འོ་ད་ད་ལྟའི་ཤེས་པ་ལ་ལྟོས་ཏེ་ཕྲ་བ་བྱས། ད་དེ་ནས་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ། རྣམ་ཤེས་སྣང་བ་ལ་ཐིམ། སྣང་བ་མཆེད་པ་ལ་ཐིམ། མཆེད་པ་ཉེར་ཐོབ་ལ་ཐིམ་ནས། ད་དེའི་གཞུག་གུ་ལ་ཉེར་ཐོབ་ཀྱི་ཤེས་པ་དེ་ཡང་ཨ་ནི་མར་ཐིམ་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡ་གི་ཤིན་ཏུ་ཕྲ་བའི་གཉུག་སེམས་ཕྲ་མོ་ཅིག་མངོན་དུ་གྱུར་ཡོང་དུས། དེ་འདྲའི་གཉུག་སེམས་དེ་ཨ་ནི་གཉུག་སེམས་དེ་ལ་གཙོ་སེམས་ཀྱི་ཆ་གཅིག་དང་དེའི་འཁོར་དུ་བྱུང་བའི་སེམས་བྱུང་ཀུན་འགྲོ་ལྔ་ཅིག་བཤད་ནས་བཤད་པ་ཡིན་ན། དེ་འདྲའི་གི་ད་གཉུག་སེམས་ཕྲ་ཤོས་ཀྱི་ཨ་ནི་ཤེས་པ་དེ་ད་ཕལ་ཆེར་སེམས་སེམས་བྱུང་ཕྲ་ཤོས་ཆགས་འགྲོ་གི་རེད་དྲན་གྱི་འདུག་རེད་བ། ད་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སེམས་དང་སེམས་བྱུང་ལ་སེམས་དང་སེམས་བྱུང་གི་ནང་ལོགས་ལ་རགས་པའི་ཤེས་པ་དང་ཕྲ་བའི་ཤེས་པ་ཅིག་གལ་ཏེ་དབྱེ་བ་ཕྱེ་ན་ཨ་ནི་འདུག་སེ་མར་དགོངས་པ་བཞེས་ཡ་ཡོད་ས་རེད་དྲན་གྱི་འདུག་འོ་ད་འདི་གས་འདི་འདུག་ཞུ་ཡ་ཡིན་ལགས། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་Asia། ཤིས་ཙང་ཀྲེ་ཡེ་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་13་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་མེ་བཞི་དང་ནག་པ་གཉིས་པོ་དང་སྤྱི་ཚེས་19་ཡིན་ཅིང་འབྱུང་འཁྲུགས་ནི་རླུང་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་ཁ་མཆུ་འདུམ་འགྲིག་བྱེད་པ། འགྲིམ་འགྲུལ་དོན་གཉེར་བྱེད་པ། ཆོས་འཆད་ཉན་བྱེད་འགོ་བཙུགས་པ། མེ་ཏོག་སྐྱེ་ཤིང་བཙུགས་པ། ལས་རོགས་སོགས་གསར་དུ་བསྟེན་པ། ལྷ་ཁང་རྟེན་བཞེངས་པ། གསོན་གཤིན་གང་གི་ཆེད་དུ་སྟོན་མོ་བྱེད་པ་དང་སྡོད་ཁྱིམ་སྤོ་བ་སོགས་ལ་བཟང་། ལྷག་པར་ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་རླུང་རྟ་བཟང་བ་ཡོད། འོན་ཀྱང་བུ་ཡི་གནམ་སྒོ་ཡིན་པས་བཙས་མ་ཐག་པའི་བུ་ཕྲུག་ཆུང་ཆུང་རྣམས་ནང་ནས་ཕྱི་ལ་ཐོག་མར་འགོ་ཁྲིད་བྱེད་རྒྱུར་ཉེན་པ་ཡིན། དེ་ཉིད་ངེས་པར་དུ་ཁྲིད་དགོས་ཚེ། རྡོ་རྗེ་གནམ་ལྕགས་ཆུ་ཡིས་བཟུང་འགྲོ་ན་ཉེན་འབྲས་སྲུང་ཐུབ་པ་ཡིན། ཐུགས་རྗེ་ཆེ།